འདི་ཡང་འདི་མ་ནང་ཁོང་གི་མ་གཟིགས་པ་འུ་ཚོས་མེད་གསུངས་པ་རེད། ད་འདིའི་ནང་ནས་གཙོ་བོ་དེ་ད་མཐོང་གྲོལ་སྐུ་ཚབ་རྣམ་པ་གཉིས་ཟེར་ནས་བརྩི་བ་རེད། ད་ལྟ་འདི་གཉིས་རེད། མི་ད་མང་པོ་ཡོད་ཀྱི་རེད་ད་རུང་། ཡིན་ན་ཡང་ད་ལྟ་ཡང་སྲིད་རིན་པོ་ཆེ་སྐུ་མདུན་ལ་ནི་ད་རྒྱལ་པོའི་སྐུ་ཚབ། དབང་གི་སྐུ་ཚབ། ནི་དྲག་པོ་སྐུ་ཚབ་གསུངས་པ་གང་ལྟར་ཡང་ད་སྐུ་ཚབ་ལྔ་ས་དེ་སྐུ་མདུན་ལ་སླེབས་བསྡད་ཡོད་རེད་འདི་ན། འོ་དེ་ཡིན་དུས་དེ་ནི་འཕྲིན་ལས་རྒྱས་འདི་ཕུལ་ནས་ད་ཡག་པོ་ནོ། ད་ཡིག་འབྲུ་བཟོ་དུ་ཚད་དུ་བཟོ་དགོས་ཡོད་རེད་བསམ་ཞུ་རྒྱུ་ཡིན། དེ་ནི་ད་འདིའི་གི་ད་ལྟ་ཀུན་གཟིགས་པཎ་པ་དེ་སུ་ཞིག་ཕེབས་ཏེ་མཁྱེན་བརྩེ་དབང་པོ་སྐུ་མདུན་ནས་ད་འདྲའི་རིང་མི་ཤེས། དེ་རྫོང་སར་ལ་འདས་འགྲོ་དགོས་ཀྱི་ཡོད་ཀྱི་ཕུན་ཚོགས་ཕོ་བྲང་གི་ཁམས་ལ་ཕེབས་ནས་ཨ་མ་ཡོང་བ་སོགས་ཀྱི་འདས་དགོས་ཀྱི་སྐུ་ཚབ་འདི་དང་ཤུགས་དེ་ཚུགས་པ་ཡིན་ཏེ་དེའི་ཕུལ་བ་རེད་ཟེར་གསུང་གི་འདུག་དེ་ཡང་ན་མ་ད་ས་སྐྱའི་དུས་སུ་ཡང་དེ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་རིག་པའི་རྡོ་རྗེ་ལ་ཀླུ་ལོ་ཚུ་རུ་ནས་དེ་ནི་སྐུ་ཚབ་འདི་གི་དབང་དེ་གནང་བ་ཞིག་ཞུ་གི་ཡིན། མཁྱེན་བརྩེ་རིན་པོ་ཆེ་ཆོས་ཀྱི་བློ་གྲོས་ལ། དེ་ནི་མཁྱེན་བརྩེ་རིན་པོ་ཆེ་ཆོས་ཀྱི་བློ་གྲོས་ཀྱི་ས་གཉིས་ཀྱི་བཟུང་ནས་ཁོང་ཨོ་རྒྱན་ཡོད་དེ་ནུབ་བྱང་མཚམས། ཚིག་བདུན་གསུམ་གྱི་གསུམ་ནས་ཨོ་ལ་བཞག་སྟེ། ཁྱེད་ཀྱིས་ཐུགས་གཏད་གནང་གི་མི་འདུག་ཐུགས་གཏད་གནང་གི་མི་འདུག་ཚིག་བདུན་གསུམ་གྱི་གསུམ་ནས་སྐུ་ཚབ་དབང་དགོས་པ། ཐུགས་གཏད་གནང་གི་དབང་དགོས་པ། ཀརྨ་པས་དེ་འདྲས་གསུངས། ད་མཁྱེན་བརྩེ་དགོས་ལ་ཡིན་ས་རེད་དགོས་སམ། མཁྱེན་བརྩེ་རིན་པོ་ཆེ་གི་ལུགས་བཞུགས་ཚང་འདྲ་ཅེས་གསུངས། ཏིང་གསུམ་མཉམ་པར་བཞག་ནས་སྐོར་གཅིག་བཞག་སྟེ། དེ་ནི་ཨོ་ད་བླ་མ་ལ་ཐུགས་རྗེ་འདུག་མི་བཏང་ཟེར་ན་མི་འདུག་དེ་ནི་ད་དངོས་གནས་དབང་གི་ཐོབ་ཀྱི་ད་གོ་ཆོད་ཀྱི་གསུང་གི་འདུག་ཟེར་ཀརྨ་པས། འོ་དེ་འདྲ་བོ་གི་ད་མི་ཡི་སྐུ་ཚབ་དེ་ཡང་མི་ཚེ་གི་རྩ་ཆེན་པོ་བརྩི་རོགས་རེད་རྫོང་སར་ནས། དེ་ནི་ད་མཁྱེན་བརྩེ་རིན་པོ་ཆེ་གི་བློ་གྲོས་ཀྱི་ཐུན་མོང་མ་ཡིན་པའི་རྣམ་ཐར་དེ་ཚོའི་ནང་ན་འདི་ཡིན་ན་ཡང་ད་འདི་ལ་ལུང་བསྟན་ཞུ་ས་དང་འདི་གི་སྐུ་མདུན་གྱི་མ་ཎི་གི་ཚ་དྲག་གི་སྒྲ་ལ་བརྟེན་ནས་ཟམ་པ་བར་ལ་ཕེབས་ས་དེ་ད་དེ་འདྲའི་མང་པོ་ཅིག་ཡོད་རེད་བ། འོ་དེ་ཡིན་དུས་ད་སྐུ་ཚབ་རྣམ་པ་གཉིས་ཀ་དེ་རིང་གི་བར་དུ་ཐུག་མ་རོགས། དེ་ནི་འདིའི་ད་ལྟ་ལོ་རྒྱུས་དེ་འདིར་ཕེབས་ནས་ཀྱི་གསུངས། དེ་ནས་འཁྲུལ་པ་མེད་པ་འགྲོ་བ་མེད་པ་ཤོག་སེར་ལས་འཕགས་པ་དེ་རེད། དེ་ནས་མཆོག་གྱུར་གླིང་པའི་གི་ཨ་ནི་ཡང་འདི་རིན་ཆེན་གྱི་ས་རིན་ངོ་མ་གནང་རྒྱ་དེ་དེ། དེ་ནི་འདི་བདེན་པ་རེད་མ་གཏོགས་རྫུན་མ་མ་རེད། མཆོག་གྱུར་གླིང་པ་གཏེར་སྟོན་རེད་འདྲ་མི་འདྲ་བཤད་ཀྱི་རེད། གཏེར་སྟོན་ཟེར་གྱི་དེ་བཤད་ཡོད་རེད་དེ། འདི་རིན་ཆེན་གྱི་ཚིག་གཅིག་རྫུན་བཤད་ཀྱི་མ་རེད་སེམས་ཐག་རེད། དེ་ནས་མཆོག་གླིང་གི་གཏེར་ཆོས་དེ་ཚོ་ཁ་ཤས་ནང་ནས་ཚིག་རེ་རེ་ཟེར་ནས་ཟེར་ངར་དེ་དེ་ཚོ་སོགས་ལ་མཆོག་གྱུར་གླིང་པ་ལུང་དྲང་སྐད་ཆ་མེད་པ་རེ་རེ་སྤྲད་ནས། ཤོག་སེར་ནང་ལ་འདི་འདྲའི་འདུག་བས་གསུངས་དུས། དེ་ལྟས་ས་ཀྱི་ཐེ་ཚོམ་འདུག་ཟེར། ཐེ་ཚོམ་འོ་ཀ་ཅི་རེད་ཟེར། ང་ཚོ་ལྟ་ཞིབ་གནང་གི་རེད་ཟེར་གི་དེ་འདྲ་བོ་རེད། དེ་ནས་སྡེ་དགེ་སྲས་འཆི་མེད་རྟག་པའི་རྡོ་རྗེ་མཁྱེན་བརྩེ་དབང་པོའི་སྐུ་མདུན་ནས་བཞག་ནས་ཐུགས་རྗེ་བསམ་པ་ལྷུན་གྲུབ་ཀྱི་ལུང་གནང་ནས་དབང་བསྐུར་དེ་འདྲ་བས་ནས་ལྷ་སྲས་མུ་སྟེགས་པའི་རྣམ་ཐར་རེད་ཟེར་ཆོག་དེ་ནས་ད་དེ་འདྲའི་བཀའ་ལུང་ནས་འདུག་པ་དེ་ཚོ་ཐམས་ཅད་གསུངས་དུས་སྡེ་དགེ་རྒྱལ་པོ་འཆི་མེད་རྟག་པའི་རྡོ་རྗེ་ལོ་ཆུང་ཆུང་རེད་དེ་དུས། དེ་ནས་འདི་ཚོའི་ནང་ལ་མོན་པ་དཔེ་ལེན་པའི་གི་བཤད་ཡོད་ས་རེད་ཡོད་དྲན་ནས་རྣམ་རྟོག་ཅིག་ཤར་ཏེ་འགན་ཆེ་འཛིན་རང་རྒྱལ་ཚར་གྱི་ཏིང་ཏིང་བརྒྱབ་ནས་ཁྱོད་དེ་ཡ་ས་ཡང་མི་ཤེས་གསུངས་དུས། དེ་ནས་ད་འབྲང་གོང་མ་ནས་འབྲང་ལྕགས་རག་ཚར་ནས་དེའི་ན་ཚ་དེ་ཕར་མ་ཡིན་གྱི་བར་དེ་སྲིད་དུ་ཁོང་བསམ་ཡས་ལ་ཡོད་པའི་གནས་སྟངས་ཐམས་ཅད་ཁྲ་ལ་ཤར་ནས། སེམས་ནང་ལ་དེ་འདྲའི་བྱུང་བ་རེད་ཡོད་ཟེར་གྱི་རང་རྐྱ་ལ་ནུས་པ་དེ་འདྲའི་ཡོད་རེད་ཡོད་ཟེར། དེ་ཡིན་ན་མི་སྐྱག་རྫུན་བཤད་ཀྱི་མ་རེད། བདེན་པ་བདེན་རྐྱང་རེད་ཟེར། ངས་ད་ལྟ་འདི་ན་ཕུལ་ཡོད། གསུངས་པ་དེའི་ནང་ན་སྐུ་ཚབ་དངོས་གྲུབ་དཔལ་འབར། དེ་ནས་ཁོང་གི་པ་ཡ་ཕུང་རོ་ཟེར་ནས་མི་སྣ་གདན་དྲངས་འོ་གསུངས་པ་རེད། དེ་འགྲེལ་བཤད་ཏོག་ཙམ་ཞིག་ཞུ་རྒྱུ་ཡིན། དེ་ནས་སྐུ་ཚབ་དངོས་གྲུབ་དཔལ་འབར་ཟེར་རྒྱུ་དེ་མཆོག་གྱུར་གླིང་པའི་གཏེར་མ་རེད། དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་ཕུལ་བ་རེད། དེ་ནས་ད་ལྟ་གཏེར་གཞུང་འདི་ན་ཡོད་རེད། དེའི་གི་ནང་ན་གསུངས་པ་ནང་བཞིན་ཡེ་འདྲོག་འཕྲིན་ལས་བཟོ་ཡག་གི་ད་རྟེན་ཡིན་གསུངས་པ་རེད། དེ་ནས་འདི་གཤེགས་གསོལ་ལྟ་བུ་ཟེར་ན་འཇམ་དབྱངས་མཁྱེན་བརྩེ་སྐུ་ཕྲེང་རིམ་བྱོན་གྱི་ཐུགས་དམ་གྱི་རྟེན་བཟོ་དགོས་རེད། ད་དེ་འདྲའི་གསུངས་པ་རེད། དེ་ནི་དེ་གའི་ཆོས་རྗེ་གླིང་པའི་གཏེར་མ་ལ་སྐུ་ཚབ་རིན་པོ་ཆེ་རྣམ་པ་གཉིས་ཟེར་ནས་གསུངས་པ་རེད། དེ་ནས་ད་དངོས་གྲུབ་དཔལ་འབར་རྫོང་སར་ལ་ཡོད་རེད། ད་ལྟ་འདི་ན་གནང་འདུག་བ། ཅོག་ཙེ་ཁ་ལ་བཞག་རྒྱུ་དེ་རེད། དེ་ནས་ཐུགས་རྗེ་ཟླ་འོད་ཟེར་རྒྱུ་དེ་སུ་ལ་ཡོད་གཏན་ནས་ཧ་མ་གོ་རེད། ཡུན་རིང་པོ་བར་དུ། དེ་ནས་ད་གཞན་དོན་འཕྲིན་ལས་རབ་འབྱམས་ལ་མངའ་དབང་བསྒྱུར་ཡག་གི་རྟགས་འདྲ་བོ་དེ། ད་ལྟ་ཡང་སྲིད་རིན་པོ་ཆེ། དེ་ནས་འབྲུག་ཏ་ཀི་ལ་ལ་རིན་ཆེན་གཏེར་མཛོད་ཆེན་པོའི་གི་དབང་ད་གཏེར་ལོ་ལ་གནང་དུས་སྐུ་ཚབ་དངོས་གྲུབ་དཔལ་འབར་གདན་འདྲེན་ཞུས་ཏེ་ཡོད་རེད། དེའི་གི་ལོ་རྒྱུས་དེ་སྤྲད་པ་ཅིག་ང་ལ་ཆུ་སོང་ནས་དེ་ངས་ཅིག་ཞུས་པ་ཡིན། དེ་ནས་དེ་དུས་སྐུ་ཚབ་དངོས་གྲུབ་དཔལ་འབར་མཇལ་ཁ་གནང་བ་རེད། ཉི་མ་ཁ་ཤས་ཀྱི་རྗེས་ནས་ངོར་གྱི་ཁང་གསར་ཞབས་དྲུང་རིན་པོ་ཆེ་ཞབས་སོར་དེ་ང་ཚོར་བསྩལ་བ་ནས་སྐུ་ཚབ་དེ་འདྲ་བོ་ཅིག་ང་ཚོ་ལ་ཡང་ཡོད་ཟེར། འདུག་ཟེར། སུའི་གཏེར་མ་རེད་ཅེས་ཟེར། དེ་ཡང་མོ་ཟེར། ཅི་གང་ཤེས་མེད། དེ་འདྲ་བོ་ཅིག་འདུག་ཟེར་བཤད་ཀྱི་འདུག་དེ་ནས་ངས་དོ་སྣང་བྱེད་ཀྱི་རག་མ་ཡོང་། ངས་རིན་པོ་ཆེ་ལ་ཞུས་ཟེར། རིན་པོ་ཆེ་པར་དེ་བརྡབས་ནས་བསྐུར་ཤོག་གསུངས། ཕུལ་ཤོག་གསུངས་རེད། དེ་ནས་རིན་པོ་ཆེ་པར་བརྡབས་ནས་ཡར་ཁུར་ཡོང་དུས། དེ་ནས་རྒྱབ་ལ་ཁ་ཡིག་དེ་བཀོད་པ། ད་འདི་ད་ལྟ་པར་ཕུལ་དེ་རེད། དེ་ཡར་ཁུར་ཤོག་གསུངས་ནས་ཏ་ཀི་ལེ་ལ་ཡར་འཛོམས་ནས། ད་གཞན་དོན་འཕྲིན་ལས་རབ་འབྱམས་ཟེར་རྒྱུ་དེ་བྱུང་ནས། དེ་སྐུ་ཚབ་རིན་པོ་ཆེ་རྣམ་པ་གཉིས་ཀ་ལྷན་ཅིག་ཏུ་བཞུགས་ནས། དེ་དབང་དུ་མང་པོ་གནང་ནས་དེ་འདྲས་བཟོས་པ་རེད། མཆོད་འབུལ་མང་པོ་མཛད་པ་རེད། དེ་ཡིན་དུས་ད་ཕལ་ཆེར་དེ་ནས་ཆོས་ཀྱི་བློ་གྲོས་ཀྱི་སྐུ་ཚེ་ལ་ཡང་སྐུ་ཚབ་དེ་ག་ན་ཡོད་པ་མི་ཤེས་རེད། དེ་ནི་རྣམ་ཐར་ནང་ན་ཞེ་གསལ་པོ་གང་ཡང་མེད་རེད། ཡིན་ན་ཡང་ད་རིན་པོ་ཆེ་གིས་ཡར་ཏ་ཀི་ལ་ལ་གཏེར་མཛོད་ཀྱི་དབང་ལུང་གནང་དུས་འཛོམས་ནས། དེ་ད་ད་ལྟ་ཁང་གསར་ཞབས་དྲུང་གི་སྐུ་མདུན་ལ་ཡོད་རེད་ཟེར། དེ་འདི་ན་པར་གྱི་བརྡབས་ནས་ཐམས་ཅད་ལ་དེ་ལྟ་སུ་ཕུལ་བསྡད་ཀྱི་ཡོད། ད་དེ་རིང་འདི་ན་ཐམས་ཅད་ལ་འདང་གི་ཡོད་མི་ཡོད་མི་ཤེས་ཏེ་མང་པོ་འདུག་འདི་ནི་མར་ཕུལ་དགོས་མཁན་ཟེར། ད་དེ་ནས་ལོ་རྒྱུས་ཁོ་རང་མཆོག་གླིང་གི་གཏེར་ནས་བླངས་པ་ཤོག་སེར་དེ་ཕུལ་ན་ཡོད་རེད། ད་ལྟ་སྐུ་ཚབ་ཀྱི་མདུན་དུ་ན། དེའི་ལ་བདུད་རྩི་ལྔ་ཡི་ཁྲུས་ཤོག་ལས་ཆུ་ནང་ལ་སྦངས་ནས་དེ་འདྲའི་བཟོས་དུས་འཇམ་དབྱངས་མཁྱེན་བརྩེ་དང་ཆོས་རྗེ་གླིང་པ་རྣམ་པ་གཉིས་ཀའི་གི་གཟིགས་སྣང་ལ་བཀྲ་ལམ་གྱིས་ཤར་ནས། དེ་ནས་གཅིག་གིས་སྨད་གཅིག་གིས་བྲིས་ནས་དེ་འདྲའི་བཟོས་པ་རེད་ཟེར། མཁྱེན་བརྩེ་དབང་པོ་གི་ས་བོན་འདི་ན་པར་བརྡབ་བསྡད་ཡོད། དེ་རིན་པོ་ཆེ་གི་ལུང་གཅིག་གསུངས་ན། དེ་ནས་ཧྲབ་ཟེར་གསུངས་ཡོད་གི་རེད། དེ་ནས་ལུང་གཅིག་གསུངས་ན་རྗེས་སུ་ཞུ་རྒྱུ་ཡིན། ད་ལྟ་རང་གདོང་དྲུག་སྐུ་ཚབ་རྣམ་གཉིས་ཀྱི་ལོ་རྒྱུས་དེ། དེ་ནས་འདི་ནས་མར་ད་སྐྲག་མི་དགོས། དེ་ནས་ཐམས་ཅད་ལ་མ་རག་ན་ཡང་དེང་སང་ཀམ་པུ་ཊར་ནང་ལ་གཟིགས་ན་འགྲིག་གི་རེད། ཨོ། པར་འདི་སྐྱེས་པ་འདི། དེ་འདི་གི་མདུན་དུ་ན་སེར་པོ་ཅིག་སྟེང་ནས་བྲིས་ཡོད་རེད། དེ་ག་ཡུལ་སོ་སོ་གི་རྒྱབ་ལ་མཁྱེན་བརྩེ་དབང་པོ་རང་གིས་དེ་ནས་སྒྲིག་མཛད་ནས་ཁ་ཡིག་དེ་རེད། སྐུ་ཚབ་རྣམ་པ་གཉིས་ཀ་ལ་གཅིག་པ་གཅིག་རྐྱང་འདུག་ཨོ་དེ་ཡིན་དུས་དེ་ཡང་པར་བརྡབ་ཀྱི་ཡོད། དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གསུངས་ན། མཚམས་མེད་པ་ལྔ་ཟེར་བའི་གང་ཟག་དེ་གཉིས་སུ་འདྲ་ཅིག་ཡིན་ན། སྐུ་ཚབ་འདི་མཐོང་བ་ཙམ་མཇལ་བ་ཙམ་གྱིས་དད་པ་བཟོས་པ་དང་ཙམ་གྱིས་དེ་ནས་ད་སྐྱེ་བ་གཅིག་ན་དམྱལ་བ་དང་ཡི་དྭགས་དུད་འགྲོ་ངན་སོང་ལ་འགྲོ་གི་མ་རེད་གསུངས་པ་རེད། མ་རག་གིན་ཟེར། མཁྱེན་བརྩེ་དབང་པོ་དེ་འདྲ་གསུངས་ད་ར་རེད་ཟེར། མཁྱེན་བརྩེ་དབང་པོ་རེད། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་རེད། ད་ད་ལྟ་རིན་པོ་ཆེ་རྣམ་པ་གསུམ་ཀ་དེ་སྐུ་མདུན་ལ་ཡར་བཞག་ཡོད་རེད། དེ་ཡིན་དུས་འདི་དངོས་གྲུབ་དཔལ་འབར་དེ་ན་པར་བརྡབ་ཡོད། དེ་ཐམས་ཅད་མར་བཀྲམ་དགོས། མ་བཀྲམ་ན་ཐུབ་དབང་དགོས་མ་རེད། ད་ག་ས་ག་རེ་ནས་དེ་ནས་གོང་མ་མཁན་མོ་རེད། ཁྲུས་རྒྱག་གི་པར་བརྡབ་ཀྱི་ཆོག་ཆོག་རེད་ཟེར། ཨོ་དེ་ཞུ་རྒྱུ་ཡིན།